རིང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན་ཨ་ནི་འཁོར་ལོ་སྐོར་ནས་མར་ངོ་སྤྲོད་བསྡུས་བསྡུས་བྱས་ན་བསམ་སོང་། ད་འདི་ལག་འཁོར་ཡང་ན་འཁོར་ལོ། ལག་སྐོར་ཡང་ཟེར་གི་རེད། ད་འདི་སྤྱིར་བཏང་གི་བོད་པ་ཅིག་ཡིན་པའི་དབང་དུ་དེ་ནས་ཕལ་ཆེར་ལག་སྐོར་ངོ་མ་ཤེས་མཁན་ཅིག་ལག་སྐོར་བསྐོར་མ་མྱོང་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་དྲན་གི་འདུག་ད་དེ་རེད། དེས་ན་ངས་འདིའི་སྐོར་ནས་མར་ཨ་ནི་ལག་སྐོར་གི་མཚོན་བྱེད་ཀྱི་སྐོར་ནས་མར་དེ་རིང་ནང་དོན་ངོ་སྤྲོད་ཉུང་ཉུང་བྱས་ན་བསམ་སོང་། སྤྱིར་བཏང་གི་འདི་ལག་ད་གཡས་གཡོན་དེ་གི་སྐོར་ཕྱོགས་མི་འདྲ་བ་དེ་འདྲས་ཡོད་པ་རེད། དེ་ཡིན་ཙང་ན་ལག་སྐོར་འདི་གངས་ཅན་པ་གི་ཡུལ་ལ་དམིགས་བསལ་དང་ཁྱད་པར་བ་ཅིག་རེད། དེ་མ་གཏོགས་ལུང་པ་གཞན་དག་ནང་དེ་འདྲའི་ཉུང་ཉུང་རེད། ཕལ་ཆེར་མི་འདུག་ཟེར་ན་ཆོག་པ་ཅིག་རེད། དེ་ཡིན་ཙང་ན་ང་ཚོ་གངས་ཅན་པ་གི་འདི་དམིགས་བསལ་བྱེད་ཀྱི་འདུག་བ། ད་འདི་ཕལ་ཆེར་བསྟན་པ་ཕྱི་དར་གྱི་རྗེས་ནས་ཞེ་པོ་ཅིག་དར་ཡོད་ས་རེད་ལག་སྐོར་དེ། དེ་དར་ཡ་ཅི་རེད་ཟེར་ན་སྤྱིར་བཏང་གི་ད་དགེ་སྒྲུབ་ཁ་འདོན་དགེ་སྦྱོར་ཟེར་ཡ་གི་དགེ་སྦྱོར་གི་ནང་ལ་རེད་བ། ད་དེ་ཅི་རེད་ཟེར་ན། ད་ང་ཚོ་ཡིན་ན་ལག་པ་གི་ནང་ལ་ཕྲེང་བ་དང་འཁོར་ལོ་འཛིན་ཟེར་ཚར་བའི་སྐབས་སུ་ད་ཆོས་པ་ཅིག་ཡིན་པའི་རྟགས་འདྲ་བོ་རེད། དེ་ཡིན་ཙང་ན་འཁོར་ལོ་དང་འདྲའི་ཕྲེང་བ་འདྲ་བོ་དེ་ང་ཚོ་ཡིན་ན་ད་ཅིག་དགེ་བ་བསྐུལ་མཁན་གྱི་ཕྱག་མཚན་བཟོ་འདྲ་ཅིག་རེད། ད་ང་ཚོ་ཡིན་ན་ཅི་རེད་ཟེར་ན་ད་ཆོས་དགེ་བ་སྒྲུབ་དགོས་རེད་ཟེར་ཡ་འདྲ་བོ། འཁོར་ལོ་དང་ཕྲེང་བ་གཉིས་ཀ་དེ་ལག་པ་གཡས་གཡོན་གཉིས་ཀའི་ནང་ལ་ཅིག་ཁོ་རང་གཉིས་ཀའི་ཆ་འཕྲོད་པོ་ཡོད་པ་དེ་འདྲ་ཅིག་རེད། ད་ལག་པ་གཡས་ནས་འཁོར་ལོ་གཡོན་ནས་ནི་ཕྲེང་བ་འཛིན་ཡ་ལ་སོགས་པ་དེ་འདྲ་རེད་བ། དེ་ཡིན་ཙང་ན་ད་ཁ་འདོན་དགེ་སྦྱོར་གྱི་རྣམ་པ་གི་ནང་ལ་རེད། ད་འདི་སྤྱིར་བཏང་གི་འཁོར་ལོ་འདིའི་སྐོར་ལྟར་ཅི་ཤེས་པའི་སྐབས་སུ་ལ་འཁོར་ལོ་ཕྱག་ནས་འཁོར་ལོ་བསྐོར་ཟེར་ཡ་འདི་སྤྱིར་བཏང་དུ་འཁོར་ལོ་དེ་ལ་རིགས་མང་པོ་ཡོད་པ་རེད། ཨ་ནི་འཁོར་ལོ་གི་རིགས་དེ་ལ་མང་པོ་ཡོད་པ་རེད། དོན་དུ་བརྗོད་ན་ཆོས་ཀྱི་འཁོར་ལོ་བསྐོར་བ་གི་དེའི་མཚོན་བྱེད་རེད། ཆོས་ཀྱི་འཁོར་ལོ་བསྐོར་བ་དེ་གི་ཆོས་བྱེད་དེ་གི་མཚོན་བྱེད་འདི་འཁོར་ལོ་ཆེན་པོ་རྒྱ་ཆེ་དུ་བསྐོར་ནས། དེ་ནས་ཁམས་གསུམ་དབང་དུ་འདུ་བ་ལ་སོགས་པ་དེའི་མཚོན་བྱེད་དེ་རེད། ད་འདི་འཁོར་ལོ་གི་སྤྱིར་བཏང་གི་ནང་དོན་མཚོན་བྱེད་ཀྱི་ཆ་ནས། ད་སྐབས་རེ་ང་ཚོས་འཁོར་ལོ་བསྐོར་ནས་ཨ་ནི་ག་རེ་རེད་ཟེར་ན་ཅིག་ཐར་པ་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་བ་དེ་འདྲ་རེད། དེ་ཡིན་ཙང་ན་སྔ་རོལ་སྐབས་སུ་འཁོར་ལོ་བསྐོར་ནས་གཏམ་རྒྱུད་འདྲ་མང་པོ་བཤད་ཀྱི་ཡོད་པ་རེད། ག་རེ་ཟེར་ན་བླ་མ་དམིགས་བསལ་ཅན་དེ་འདྲའི་གི་ཨ་ནི་ཅིག་པགས་པ་དམིགས་བསལ་ཅན་དེ་འདྲའི་གི་ཨ་ནི་ཅིག་ཀོ་བ་འདྲ་བོ་དེ་འདྲའི་གི་འཁོར་ལོ་དེ་བསྐོར་ནས་ཨ་ནི་ཅིག་སེམས་ཅན་ངན་སོང་ལས་ཡར་བསྒྲལ། ཁྱད་པར་དུ་དམྱལ་བའི་ཁ་ལ་འགྲོ་ནས་ཨ་ནི་དམྱལ་ཟངས་ཀྱི་ཁ་ལ་དེ་ནས་སེམས་ཅན་མང་པོ་འཁོར་ལོ་བསྐོར་ནས་ཡར་བསྒྲལ་ཡ་ལ་སོགས་པ་ཡོད་པའི་དེ་འདྲའི་གཏམ་རྒྱུད་ཞེ་པོ་བཤད་ཡོད་པ་རེད། མདོར་ན་འདི་འཁོར་ལོ་དེ་བཤད་ཀྱི་ཡོད་རེད། འདི་འཁོར་ལོ་འདི་ལྟ་བུ་དེ་རེད། ལག་འཁོར་འདི་རེད། དེ་ནས་ལག་འཁོར་དེ་འདྲའི་བསྐོར་ནས་ཁ་ནང་ལ་ད་སྔགས་འདྲ་བོ་བགྲངས། ལག་པ་ན་དེ་བསྐོར། དེ་འདྲའི་བྱས་ནས་དེ་ནས་ཅིག་འགྲོ་བ་ཐམས་ཅད་འདྲེན་པ་དེ་འདྲ་ཡིན་ས་རེད། མདོར་ན་ད་རང་གཞན་གཉིས་ཀ་གི་དོན་དེ་ད་ཅིག་རང་གྲོལ་བ་གཞན་གྲོལ་བ་དེ་འདྲ་ཅིག་གི་ཆ་ལ་ཡིན་དགོས་པའི་རྒྱུ་མཚན་ཅིག་རེད། དེ་ཡིན་ཙང་ནི་ང་ཚོ་འདི་འཁོར་ལོ་ཟེར། ད་འཁོར་ལོ་འདི་ལ་དེ་རིང་སྤྱིར་བཏང་གི་ནང་དོན་མང་པོ་རེད། དེ་ཡིན་ཙང་ངས་འཁོར་ལོ་འདི་ལ་ད་རེས་འཁོར་ལོ་གི་མཚོན་བྱེད་སྐོར་ནས་མར་ཅིག་བཤད་ན་བསམ་སོང་། སྤྱིར་བཏང་ང་ཚོ་འདི་ལག་འཁོར་ལྟ་བུ་དེ་ལ་ཨ་ནི་འཁོར་ལོ་གི་རིམ་པ་ཡག་ཤོས་འདྲ་བོ་དེ་གི་ད་སྤུས་ཀ་གི་རྒྱུ་དག་ནང་ལ་ཨ་ནི་གསེར་གྱི་འཁོར་ལོ་ཡོད་པ་རེད། གསེར་བཟོས་བྱ་རྒྱུ། དེ་ནས་གསེར་གྱི་ཐོག་ལ་ཨ་ནི་ཁྲ་འདྲ་མིན་སྣ་ཚོགས་བརྒྱབ་ཡོད་པ་རེད། ད་ང་ཚོ་རིན་པོ་ཆེ་གི་རིགས་ཀྱི་ཁྲ་བརྒྱབ་ཡོད་པ། དེ་ནས་ཡུ་བ་དེ་ཚོ་ཙན་དན་གྱི་ཡུ་བ་དང་གནའ་བོའི་སྐབས་སུ་བ་སོ་གི་དེ་འདྲའི་གི་ཡུ་བ་བྱས་ཡོད་པ་དེ་འདྲའི་ཡོང་གི་རེད། ཁྱད་པར་སྐབས་རེའི་སྐབས་སུ་ར་དམིགས་བསལ་ཅན་གྱི་ཡུ་བ་བྱས་པ། ད་མདོར་ན་ཤིང་བཟང་པོ་དེ་འདྲ་དང་དེ་འདྲའི་གི་རིགས་ཀྱི་ཡུ་བ་བྱས་ནས་དཔེ་མི་སྲིད་པའི་གི་གཅེས་སྤྲས་དང་རྩ་ཆེན་པོ་ཡིན་པའི་སྐད་ཆ་རེད། ད་འཁོར་ལོ་དེ་ལ་ཨ་ནི་དངུལ་གྱི་འཁོར་ལོ་ཡོད་པ་རེད། ཨ་ནི་ཟངས་ཀྱི་འཁོར་ལོ་ཡོད་པ་རེད། དེ་ནས་དུང་གི་འཁོར་ལོ་ཡོད་པ་རེད། དེ་ང་ཚོ་ཡིན་ན་ཀོ་བ་གི་རིགས་བཏང་ཤོག་ཅིག་ཀོ་བ་གི་འཁོར་ལོ་དེ་འདྲ་ཡོད་པ་རེད། ད་ཡིན་ཙང་ན་འཁོར་ལོ་གི་རིགས་དེ་མང་པོ་ཡོད་པ་རེད། དེ་ཡིན་ཙང་ན་ང་ཚོའི་འཁོར་ལོ་འདི་ལ་དེ་ནས་ཆེ་ཆུང་གི་ཐོག་ལ་ཡང་ཆེན་པོ་ཆེན་པོ་དེ་འཁོར་ལོ་སུམ་བརྩེགས་ཅན་དེ་འདྲ་ཡོད་པ་རེད། འཁོར་ལོ་ནང་ལ་ད་དཔེར་ན་འཁོར་ལོ་ཁོ་རང་གི་འཁོར་ལོ་གི་ནང་ལ་དཔེར་ན་གཟུངས་སྔགས་འདྲ་མིན་སྣ་ཚོགས་ཡོད་རེད་བ། དཔེར་ན་ང་ཚོ་མ་ཎི་སྤྱིར་བཏང་ཡིན་ན་འཁོར་ལོ་ཡིན་ན་མ་ཎི་འཁོར་ལོ་ཡིན་པའི་ཁྱབ་རྒྱ་ཆེན་པོ་ཡོད་རེད། ཅི་རེད་ཟེར་ན་སྤྱིར་བཏང་ང་ཚོའི་གི་འཁོར་ལོ་འདི་ལ་མ་ཎི་འཁོར་ལོ་མ་ཎི་འཁོར་ལོ་ཟེར་གྱི་རེད་བ། ཡིན་ན་ལས་འཁོར་ལོ་གི་ནང་ལ་མ་ཎི་ཡོད་རེད་ལ། ཡིག་བརྒྱ་ཡོད་རེད་ལ། ཨ་ནི་སིདྡྷི་འདྲ་བོ་དང་ད་གང་ཚང་གི་གཟུངས་སྔགས་དམིགས་བསལ་ཁྱད་པར་བ་དེ་འདྲའི་མང་པོ་བླུགས་ནས་ཨ་ནི་བསྐོར་བཞག་ར། ལག་པ་གི་ཐོག་ནས་བསྐོར་བཞག་པ་དེ་རེད། ཨ་ནི་སྐོར་ར་གི་ང་ཚོའི་གི་ཚུལ་དེ་རེད་བ། དེ་ཡིན་ན་ཅི་རེད་ཟེར་ན་ད་འདི་གི་སྔགས་འདྲ་བོ་དེ་ཡར་ཅིག་གཡོ་ནས་ཡོང་དགོས་པའི་ནང་དོན་རེད། ད་དེ་ནི་ཐིང་ས་ཅིག་ལ་ཐིང་མ་བསྡད་པ་ཡར་གཡོ་ནས་དེ་ནི་དགེ་བའི་གི་ལས་ལ་ཡར་གཞོལ་ནས་འགྲོ་དགོས་པ་ལྟ་བུའི་དེ་འདྲའི་གི་མཚོན་བྱེད་ཅིག་གི་ཐོག་ནས་ཡོང་བསྡད་པ་ཅིག་རེད། དེ་ཡིན་ཙང་ན་འཁོར་ལོ་དེ་ཆེན་པོ་ཆེན་པོ་དེ་འཁོར་ལོ་སུམ་བརྩེགས་ཅན་ལྟ་བུ་ཡོད་པ་རེད། འཁོར་ལོ་ལ་རྒྱས་སྤྲོས་དཔེ་མི་སྲིད་པའི་བྱེད་མཁན་དེ་འདྲ་ཡོད་རེད། འཁོར་ལོ་གི་ལ་སྐབས་རེ་འཁོར་ལོ་ལ་རྒྱན་ཆ་འདྲ་མིན་སྣ་ཚོགས། ད་དཔེར་ན་ང་ཚོ་ཡིན་ན་ཅིག་ཕྲ་རྒྱན་མ་ཟད་པ་འཁོར་ལོ་ལ་འདི་ཤམ་བུ་འདྲ་བོ། ཁོ་རང་གི་འཁོར་ལོ་ལ་ན་བཟའ་འདྲ་བོ་ཕུལ་བྱས་ནས་ཤམ་བུ་འདྲ་བོ་ཕུལ་བྱས་ནས་འཁོར་ལོ་དེ་ཡར་བསྐོར་འོང་དུས་ཤམ་བུ་དེ་གནམ་ལ་འཕུར་བསྡད་མཁན་བཟོ་འདྲ་བྱས་དུས་ནང་དོན་མཚོན་བྱེད་ཀྱི་ཐོག་ལ་འཁོར་ལོ་དེ་གནམ་ནས་འཕུར་འགྲོ་དགོས་ཀྱི་འདུག་དངོས་གནས་བཤད་ན་འཁོར་ལོ་དེ་གནམ་ལ་འཕུར་ནས་ཨ་ནི་ཁམས་གསུམ་དབང་དུ་འདུ་བ་དང་། དེ་ནས་ཅིག་སྡུག་བསྔལ་ཐམས་ཅད་ཡིན་ན་སྡུག་བསྔལ་གྱི་ཡུལ་ལས་སྒྲོལ་ཐུབ་པ། ཐར་པ་དང་ཨ་ནི་བདེ་བའི་གི་གནས་ལ་ཡར་སྐྱེལ་དང་འདྲེན་ཐུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། དེ་ཡིན་ཙང་ན་འཁོར་ལོ་གི་མཚོན་བྱེད་འདྲ་བོ། དེ་ཡིན་ཙང་ན་ད་འཁོར་ལོ་དེ་ལ་དེ་འདྲའི་གི་རྒྱུ་ཆ་གི་ཐོག་དང་ཆེ་ཆུང་གི་ཐོག་ལ་མང་པོ་ཡོད་པ་རེད། ཆུང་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 དེ་ད་འདི་ལྟ་བུ་ལ་ཆུང་ཆུང་གི་གྲས་དེ་རེད་འཁོར་ལོ། ད་འདི་ལ་ལག་སྐོར་འདི་འཁོར་ལོ་ཡང་ཆེན་པོ་གི་གྲས་ཡོད་པ་རེད། ད་འདི་ལྟ་བུ་ཡིན་ན་འཁོར་ལོ་དེ་ལས་ཆེ་ཙམ་རེད། ཀོ་བ་གི་འཁོར་ལོ་རེད་བ། འཁོར་ལོ་འདི་ལ་ཡང་ད་རུང་འདི་ལས་ཆེ་ཡོད་རེད། དཔེ་མི་སྲིད་པའི་གི་ཆེན་པོ་དེ་འདྲ་ཅིག་ལག་པ་གཉིས་ཀྱིས་གཅོད་དེ་ངེས་དེ་འདྲ་ཅིག་འཁོར་ལོ་དེ་ནི་ཡུ་བ་དེ་ཚོ་ནི་ཕར་རིང་པོ་འདྲ་བོ་དེ་འདྲ་ཡོད་པ་ཅིག་རེད། ད་འཁོར་ལོ་སྐོར་ལ་སྤྱིར་བཏང་གི་འཁོར་ལོ་གི་ཤེས་བྱ་འདྲ་པོ་ཞིག་ཡིན་ན་དཔེ་མི་སྲིད་པའི་གི་ནང་དོན་གཏིང་ཟབ་པོ་ཅིག་རེད། འཁོར་ལོ་དེ་ལ་ད་ཅི་ཟེར་ན་ཁོ་གྲུབ་ཆ་ཕུན་སུམ་ཚོགས་པ་ད་ཅིག་ཁ་ཤས་ཅིག་གི་ནང་གྲུབ་ནས་ཡོང་དགོས་ར། དེ་ཡིན་ཙང་ན་དེའི་སྐོར་ལ་ཤེས་སོང་ན་དཔེ་མི་སྲིད་པའི་གི་གཏིང་ཟབ་པོ་ཤེས་ཡ་ཡོད་པ་ཅིག་རེད། དེ་ཡིན་ཙང་ན་འཁོར་ལོ་ཁོ་རང་ད་འདི་ལ་གྲུབ་ཆ་ཁ་ཤས་ཅིག་ཡོད་པ་རེད། སྤྱིར་བཏང་འཁོར་ལོ་འདི་ལ་ཡུ་བ་ཅིག་ད་འདི་ཡུ་བ་དེ་གཙོ་བོ་རེད། ཡུ་བ་འདི་ལས་འཁོར་ལོ་གི་འདི་ལ་འདི་ནང་ལ་ལྕགས་ཀྱི་སྲོག་ཤིང་ཅིག་དགོས་ལ་རེད། ད་འདི་སྲོག་ཤིང་དེ་སྲོག་ཤིང་དེ་ལྕགས་ལ་ཕར་ཐུག་དེ་འདི་ང་ཚོ་འཁོར་ལོ་གི་སྲོག་ཤིང་འདྲ་བོ་དེ་རེད། སྲོག་ཤིང་གི་ཐོད་དེ་རྩེ་འདི་ཡར་སྲོག་ཤིང་ཁོ་རང་ལ་ཐུག་བསྡད་ཡོད་པ་རེད། ད་འདི་རྩེ་འདྲ་འཁོར་ལོ་གི་རྩེ་རེད་བ། འདི་འཁོར་ལོ་གི་རྩེ་ཟེར་གི་རེད། འདི་ལ་རྩེ་ལ་ཁྲ་བརྒྱབ་ནས་རྒྱས་སྤྲོས་ཅན་བཟོ་རེད་བ། ཁ་ཤས་ཁ་ཤས་ཁྲ་མེད་པ་དེ་འདྲ་རེད། ཨ་ནི་ཏོག་འདྲ་བོ་དེ་འདྲ་བྱས་བཞག་རེད། དཔེར་ན་ད་འདི་ལྟ་བུ་ཡིན་ན་ཁོ་རང་ཏོག་འདྲ་བོ་ཅན་ཁོ་རང་དམིགས་བསལ་གྱི་ཁྲ་འདྲ་བོ་བརྒྱབ་མི་འདུག་བ། འོ་ད་དེ་འདྲ་བྱས་ཡོད་པ་རེད། དེ་ཡིན་ཙང་ན་ད་འཁོར་ལོ་གི་འདི་གི་གཞི་ཁོག་འདྲ་བོ་འདི་རེད། ད་འཁོར་ལོ་གི་མ་རྩ་ཁོ་རང་གི་འཁོར་ལོ་ངོ་མ་འདི་རེད། ད་འདི་འཁོར་ལོ་རེད། དེ་ཡིན་ཙང་ན་ང་ཚོ་འཁོར་ལོ་གི་ཐོག་དེ་ལ་ཨ་ནི་གནམ་འཁོར་ལོ་རྩིབས་བརྒྱད་ཀྱི་བཟོ་ལྟ་འདྲ་བོ་དང་ཨ་ནི་ཆོས་ཀྱི་འཁོར་ལོ་གི་བཟོ་ལྟ་བརྒྱབ་ཡོད་པ་རེད། ད་འཁོར་ལོ་བསྐོར་བ་འདི་ཆོས་ཀྱི་འཁོར་ལོ་བསྐོར་བ་འདྲ་བོ་དང་ཡང་གནམ་འཁོར་ལོ་རྩིབས་བརྒྱད་ཀྱི་ནང་དོན་ཡོད་པ། འདི་ཐོག་ཁ་ལ་ས་པདྨ་འདབ་བརྒྱད་ཀྱི་ཡོད་པ། ཨ་ནི་གནམ་ས་གཉིས་ཀྱི་བར་དེ་ལ་ཨ་ནི་འཁོར་ལོ་དེ་ཡིན་པ་ལྟ་བུ་དེ་འདྲ་རེད། དོན་དེ་ལ་ཆོས་ཀྱི་འཁོར་ལོ་ཡིན་པ་དེ་རེད་བ། ད་འཁོར་ལོ་མང་ཤོས་དེ་ལ་འཁོར་ལོ་དེ་ཕྱེ་བའི་སྐབས་སུ་འཁོར་ལོ་དེ་ལ་ང་ཚོས་ནི་རིམ་པ་འདྲ་བོ་དེ་ཨ་ནི་ཁམས་གསུམ་མཚོན་བྱེད་དེ་ལ་སྟོད་དང་སྨད་དང་བར་ཆ་གསུམ་ཡོད་པ་རེད། འདི་འཁོར་དཀྲིས་འདྲ་བོ་དེ་ང་ཚོ་འཁོར་ལོ་གི་དཀྲིས་ཀ་ཟེར་གི་རེད་བ། འདི་དཀྲིས་ཀ་གསུམ་ཡོད་པ་རེད། དཀྲིས་ཀ་གི་ནང་དོན་ཚུར་འདི་བདེན་གཉིས་ཀྱི་མཚོན་བྱེད་ཀྱི་རྣམ་པ་གཉིས་ཡོད་པ་རེད་བ། འདི་གི་རིམ་པ་གསུམ་པ་དེ་ཅི་རེད་ཟེར་ན་རིམ་པ་གསུམ་དེ་ནི་ཁམས་གསུམ་གྱི་མཚོན་བྱེད། དེ་ནི་འཁོར་ལོ་དེ་གཅིག་བསྐོར་ཡོང་སྐབས་སུ་ཁམས་གསུམ་ཐམས་ཅད་དབང་དུ་འདུ་ཐུབ་པ་དང་ཨ་ནི་ཁམས་གསུམ་ཐམས་ཅད་ཆོས་གཅིག་གི་དབང་དུ་འདུ་བ་དེ་འདྲ་ཞིག་དགོས་རེད་བ། དེ་འགྲོ་དོན་འདྲ་བོ་ནི་དེ་རེད། དེ་ནས་དེ་ལ་དམིགས་བསལ་གྱི་ང་ཚོ་གི་ཁྲ་དེ་འདྲ་བརྒྱབ་ཡོད་པ་རེད། ཁྲ་འདི་ལ་འཁོར་ལོ་གི་དཀྲིས་ཀ་གི་ཐོག་ནས་ཁྲ་བརྒྱབ་ནས་ཁྲ་གི་ཐོག་ལ་ད་བྱུ་རུ་འདྲ་བོ་དང་རིན་པོ་ཆེ་གི་རིགས་ང་ཚོ་ནི་གཡུ་འདྲ་བོ་དེ་འདྲ་བརྒྱབ་ཡོད་པ་རེད། དེ་ནས་འཁོར་ལོ་དེ་ད་ང་ཚོ་ནི་གཟུངས་སྔགས་འདྲ་བོ་དེ་ད་འདིའི་ནང་ལ་ཡོད་པ་རེད། འདི་ཁ་ཕྱེ་ཆོག་ལ་རེད་ལ། འདི་ཁ་ཕྱེ་ཆོག་ལ། ད་འདི་བཙན་པོ་བྱས་སོང་། འདི་ཁ་ཕྱེ་ཆོག་ན་འདི་ནི་འཁོར་ལོ་དེ་འདིའི་ནང་ལ་མ་ཎི་གི་གཟུངས་སྔགས་འདྲ་བོ་དེ་དཀྲིས་ཀ་བརྒྱབ་འདིའི་ནང་བླུགས་ཡོད་པ་རེད། འདི་གི་གཟུངས་གཞུག་འདྲ་བོ་དེ་འདིའི་ནང་བླུགས་ཡོད་པ་རེད། འཁོར་ལོ་དེ་གཏོང་ལ་འདི་ཁ་ཕྱེ་ས་འདི་ནས་འདུག་ཁ་ཕྱེ་ས། ད་ཡིན་འདི་འཁོར་ལོ་བླུགས་ས་འདི་རེད་བ། ད་འདིའི་ནང་བླུགས་ཡོད་པ་རེད། ཁོ་རང་གི་གཟུངས་འདྲ་བོ་འདྲ་ཆ་ཚང་འདི་ནས་བླུགས་ཡོད་པ་རེད། དེ་ཡིན་ཙང་ན་ང་ཚོས་འདི་འདྲའི་བྱས་ནས་ཁོ་ཁ་དེ་བརྒྱབ་བཞག་ན་དེ་ནས་ཁོ་ཏག་ཏག་འཕྲོད་འགྲོ་རེད་བ། ད་འཁོར་ལོ་གི་འདི་ཡར་བསྐོར་འོང་དུས་འཁོར་ལོ་ཤུབས་རྒྱག་ས་ཅིག་དགོས་ལ་རེད། ཤུབས་དེ་གི་ཕར་འཐེན་ནས་ཡར་བསྐོར་འོང་ས་ཅིག་དགོས་ལ་རེད། ད་དེ་བརྟེན་ས་དེ་ཅི་རེད་ཟེར་ན་ང་ཚོ་འདི་ལ་འཁོར་ལྡིང་ཟེར་གི་རེད། འདི་ལ་འཁོར་ལྡིང་། འདི་འཁོར་ལྡིང་འདི་ལ་ད་ཕུན་སུམ་ཚོགས་པའི་རིག་གནས་ཅིག་ཡོད་རེད། ད་འཁོར་ལྡིང་ངོ་མ་འདི་རེད། འདི་འཁོར་ལྡིང་དེ་རྒྱ་རྡོ་མ་དེ་རེད་བ། ད་འདི་འཁོར་ལྡིང་རྒྱ་རྡོ་ཟུར་བརྒྱད་ཕྱོགས་བཞི་ཅན་ཡོད་པ་རེད། ད་འདི་གི་ཐོག་ལ་ཅིག་བཟོ་འཁོར་ལྡིང་རྐྱང་རྐྱང་འདི་ལ་ཡང་རིག་གཞུང་ཅིག་རེད། ད་འཁོར་ལྡིང་འདི་ལ་དཔེ་མི་སྲིད་པའི་གི་བཤད་སྲོལ་རྒྱས་པོ་ཡོད་ལ་རེད། འཁོར་ལྡིང་འདི་ལ་འཁོར་ལྡིང་གི་མཚོན་བྱེད་འདྲ་བོ་དང་འཁོར་ལྡིང་གི་ནང་དོན་མ་འདྲ་བ། འཁོར་ལྡིང་གི་བཟོ་ལྟ་མ་འདྲ་བ་དཔེ་མི་སྲིད་པའི་མང་པོ་ཡོད་པ་རེད། ད་འདི་ཚོ་ཁོ་རང་གི་འཁོར་ལོ་འདི་ཚོ་འདི་ལ་ཅིག་རྒྱན་ཆ་འདྲ་བོ་བཏགས་བཞིན་འདུག་དོན་དུ་ཅི་རེད་ཟེར་ན་ཁོ་རང་གི་ཕར་འདི་ན་ལ་ཅིག་ཟངས་འདྲ་བོ་ཕུག་ཡོད་ས་རེད་ལ། སྤྱིར་བཏང་ང་ཚོ་འདི་དུང་ཕུག་ཟེར་ལེ་རེད། འདི་གི་བདེན་པ་དེ་ལ་དུང་བཞག་ལེ་རེད། འདི་གི་དུང་དེ་འདྲ་བཞག་ལེ་རེད། ད་འདི་ལ་དུང་བཞག་འདུག་འདི་ད་དུང་དེ་ནི་དུང་ཕུག་པ་ཡིན་ན་འདི་འཁོར་ལོ་བསྐོར་ནས་དུང་ཕུག་སོང་ན་ད་འདི་ནང་ལ་མ་ཎི་ཡོད་ན་འཁོར་ལོ་དེ་ཕར་དུང་ཕར་ཕུག་བཞག་ན་དེ་ནི་མ་ཎི་དུང་གཅིག་གི་ད་གོ་ཆོད་པ་ལྟ་བུ་དེ་འདྲའི་གི་ཕན་ཡོན་ཡོད་ཟེར་གི་རེད། ད་འདི་ལ་ཡང་བསྐོར་བ་དེ་ལ་གཅིག་པ་རེད། འདི་ལ་འཁོར་དཀྲིས་བརྒྱབ་འདུག་བ། འདི་ལ་འཁོར་དཀྲིས་བརྒྱབ་ཡོད་པ་རེད། འདི་ལ་སྟོད་སྨད་གཉིས་ཕྱེ་བ་རེད། འཁོར་དཀྲིས་དེ་ད་འདི་ལྟ་བུ་བཟོ་སོང་ན་སྟོད་སྨད་བར་གསུམ་གསུམ་ལ་འགྱུར་འགྲོ་རེད། གཅིག་གཉིས་གསུམ་ལྟ་བུ་འགྱུར་འགྲོ་རེད། ད་འདི་གཉིས་མ་གཏོགས་འཁོར་དཀྲིས་དཀྱིལ་མ་དེ་མ་གཏོགས་བཏགས་ཡོད་པ་རེད། ཡིན་ན་དོན་དུ་ཁོ་ཆ་གསུམ་ཡོད་པ་རེད་ལ། ཆ་གཅིག་ཆ་གཉིས་ཆ་གསུམ་ཡོད་པ་རེད། ད་སྟོད་སྨད་འདི་སྟོད་སྨད་གཉིས་ལ་ང་ཚོ་བརྒྱུད་ཚར་བའི་སྐབས་སུ་ལ་ད་འགྲོ་ལུགས་འདྲ་བོ་ལ་འདི་ག་རེ་རེད་ཟེར་ན་སྤྱིར་བཏང་ང་ཚོ་ནི་བདེན་གཉིས་ཀྱི་ནང་དོན་དེ་ཡིན་ཟེར་ཡ་འདྲ་བོ་དེ་རེད། ད་ཡིན་ཙང་ན་འཁོར་ལོ་དེ་ལ་ཡང་ཁམས་གསུམ་མཚོན་བྱེད་དེ་ལ་འཁོར་ལོ་སུམ་བརྩེགས་འདྲ་བོ་དེ་འདྲ་ཡོང་གི་རེད། འཁོར་ལོ་སུམ་བརྩེགས་དེ་ཁམས་གསུམ་གྱི་ནང་ལ་འཁོར་ལོ་ཆེ་ཆུང་རིམ་པ་གསུམ་ཡར་བསྒྲིགས་ནས་ཡར་བརྩིགས་བྱ་རྒྱུ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ན་ད་མདོར་ན་ཁམས་གསུམ་མཚོན་དགོས་རེད། ཁམས་གསུམ་ཆོས་ཀྱི་དབང་དུ་འདུ་བ་གཅིག་གི་ནང་དོན་གཅིག་འདི་ནང་ཡོང་དགོས་རེད། ད་འདི་ཡིན་ཙང་ན་འདི་ལ་འཁོར་ལོ་གི་ཡུ་བ་ཟེར། འདི་ལ་ཡུ་བ་ཟེར་གི་རེད། འདི་ཡུ་བ་དེ། དེ་ཡིན་ཙང་ན་ཡུ་བ་དེ་ལ་བ་སོ་འདྲ་བོ་ཡོད་ལ་རེད་ལ། ཙན་དན་འདྲ་བོ་ཡོད་ལ་རེད། ད་ཤིང་དཀྱུས་མ་འདྲ་བོ་དེ་འདྲ་ཡོད་ལ་རེད། ད་དེ་གང་ལྟར་ཀྱང་ཁོ་རང་འདི་ལྟ་བུ་ན་ཅིག་སྦག་གི་བཟོ་ལྟ་འདྲ་བོ་དེ་འདྲ་བྱས་བཞག་འདུག་ཨ་ད་འདི་འདྲ་རེད། ཨོ་ད་དེ་འདྲ་རེད། ད་གྲུབ་ཆ་འདྲ་བོ་ན་དེ་རེད། དེ་ལས་ངས་དེ་རིང་གི་ནང་དོན་གཙོ་བོ་ཅི་རེད་ཟེར་ན་ད་འདི་གི་འཁོར་ལོ་འདི་གི་གྲུབ་ཆ་དེ་ཚོ་ལ་མཚོན་བྱེད་ཅིག་ཡོད་པ་རེད། དེ་གལ་ཆེན་པོ་ཅིག་རེད་ཟེར་དགོས་རེད། མཚོན་བྱེད་དེ། ད་ང་ཚོ་སྤྱིར་བཏང་གི་མཚོན་བྱེད་འདི་གི་ནང་ལ། འཁོར་ལོ་འདི་གི་འཁོར་ལོ་གི་གཞི་ཁོག་འཁོར་ལོ་ཁོ་རང་རང་གིས་ག་རེ་མཚོན་དགོས་རེད་ཟེར་ན་ནི་སྙིང་རྗེ་གི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་དེ་མཚོན་དགོས་རེད་ཟེར་གི་རེད། ད་འདི་འཁོར་ལོ་གི་རང་གཟུགས་དེ་ཡིན་ཙང་ནི་ང་ཚོ་མ་ཎི་འཁོར་ལོ་མ་ཎི་འཁོར་ལོ་ཟེར་གི་འདུག་བ། དེ་ལས་ལྟོས་པའི་གི་སྤྱན་རས་གཟིགས་མཚོན་བྱེད་རེད། ད་འདི་ཡུ་བ་འདི་ཅི་རེད་ཟེར་ན་ཡུ་བ་འདི་ལས་ལྟོས་པའི་གི་འདི་གི་རྩེ་འདྲ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་ནི་རལ་གྲི་རལ་གྲི་མཚོན་པ་རེད། དེ་ཡིན་ཙང་ན་ང་ཚོས་ལག་ཏུ་འཁོར་ལོ་འཆང་བའི་སྐབས་སུ་ལ་ཤེས་རབ་ཀྱི་ཤེས་རབ་དེ་ལག་ནས་འཛིན་བྱས་ནས་ སྙིང་རྗེ་དེ་དོན་དུ་བྱེད་པ་ཞིག་དགོས་རེད་བ། ད་སྙིང་རྗེ་དོན་དུ་བྱེད་པ། ད་ང་ཚོས་ནི་ཤེས་རབ་ལག་ཏུ་བཟུང་ནས་སྙིང་རྗེ་དོན་དུ་བྱེད་དགོས་ན། ད་རུང་ང་ཚོ་ལ་ནུས་པ་ཅིག་དགོས་རེད་ཟེར་གི། ནུས་པ་དེ་ཅི་རེད་ཟེར་ན། འདི་འཁོར་འདས་ཀྱི་ནུས་པ་ཕར་འཐེན་འགྲོ་ཟེར་གི། ཁོ་རང་ཁོ་ཐུག་ཟེར་གི་ནུས་པ་ཅིག་དགོས་རེད་ཟེར། དེ་ནུས་པ་དེ་ཅི་རེད་ཟེར་ན། ཕྱག་ན་རྡོ་རྗེ་གི་རྡོ་རྗེ་མཚོན་བྱེད་ཀྱི་ཕྱག་ན་རྡོ་རྗེ་མཚོན་པ་རེད། ད་འདི་རིགས་གསུམ་མགོན་པོ་ནི་ཕྱག་ན་རྡོ་རྗེ་གི་འདི་སྟོབས་དང་ནུས་པ་དང་། ཁོ་རང་གི་སེམས་ཕོད་པ་འདྲ་བོ་དེ་འདྲའི་གི་སྟོབས་ཤུགས་ཤིག་མཚོན་དགོས་རེད་བ། དེ་ཡིན་ཙང་ན་འདི་ལ་ང་ཚོས་ནི་རིགས་གསུམ་མགོན་པོ་ཟེར་གི། རིགས་གསུམ་མགོན་པོ་དེ་ཅི་རེད་ཟེར་ན། ད་སྟོན་པ་བཀའ་དྲིན་ཅན། ང་ཚོས་ནི་སྟོན་པ་བཀའ་དྲིན་ཅན་དེ། ཕར་ཅིག་ང་ཚོས་རིགས་ནི་དབྱེ་བ་ཕྱེ་བཞག་ན། རིགས་རྣམ་པ་གསུམ་ལ་ཕྱེ་ཡ་ཡོད་རེད། རིགས་གསུམ་ལ་ཕྱེ་ཡ་ཡོད་རེད། གཅིག་ཅི་རེད་ཟེར་ན་སྙིང་རྗེ་ཡི་རིགས་སུ་གྱུར་པ། ཤེས་རབ་ཀྱི་རིགས་སུ་གྱུར་པ་དང་མཐུ་སྟོབས་ཀྱི་རིགས་སུ་གྱུར་པ་ཅིག་ཡོད་རེད། དེ་ཡིན་ན་ཕྱག་ན་རྡོ་རྗེ་འདི་མཐུ་སྟོབས་ཀྱི་རིགས་སུ་གྱུར་པ་ཡིན་ཟེར་ན། ང་ཚོ་འདི་འཁོར་ལོ་དེ་ཡར་བསྐོར་བ་དེ་ལ་ཡང་ཁོར་མཐུ་སྟོབས་ཀྱི་ནུས་པ་ཞིག་ལ་བརྟེན་ནས་ཡར་བསྐོར་དགོས་རེད་མ་གཏོགས། ཁ་རོག་ཁོ་ར་བསྡད་བསྡད་ན་ཁོ་འཁོར་ཐུབ་ཀྱི་མ་རེད། དེ་ཡིན་ཙང་ན་ང་ཚོ་ལ་སྙིང་སྟོབས་འདྲ་པོ་ཅིག་དགོས་རེད་ཟེར་གི་རེད། ད་ཤུགས་འདྲ་པོ་རྒྱག་དགོས་རེད་ཟེར་གི་རེད་བ། དེ་ཡིན་དེ་རེད། དེ་ཡིན་ཙང་ན་ང་ཚོས་འཁོར་ལོ་འཛིན་བསྡད་མཁན་དེ་ཚོ་གི་འཁོར་ལོ་ལག་ནས་བཟུང་བ་ནི་ཅི་རེད་ཟེར་ན། རིགས་གསུམ་མགོན་པོ་དེ། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དང་གཅིག་ནས། ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས་དང་གཅིག་ནས་མཐུ་སྟོབས་ཀྱི་རང་གཟུགས་ཅན། ཨ་ནི་ཕྱག་ན་རྡོ་རྗེ་གསུམ་དེ་རང་དང་ཁ་མ་བྲལ་བ། རང་གི་ལུས་དང་གཞི་གཅིག་ཏུ་གནས་པ་ཅིག་ཡིན་ཟེར་གི། དེ་འདྲ་ཅིག་སྒོམ་དགོས་རེད། སྒོམ་བྱ་དེ་འདྲ་དགོས་རེད་ཟེར་གི། ངོས་འཛིན་བྱེད་སྟངས་དེ། དེ་ཡིན་ཙང་ན་ང་ཚོའི་འཁོར་ལོ་དེ་ནམ་ཡིན་ན་འཁོར་ལོ་དེ་སོ་སོ་གི་དབུ་ལ་ཚུར་ཐུག་ཡ་འདྲ་བོ་དང་། འཁོར་ལོ་བསྐོར་དུས་འཁོར་ལོ་ལ་ཕྱག་འཚལ་ཡ་འདྲ་བོ་དེ་འདྲ་ཡོང་གི་རེད། དེ་ཡོད་ཆོག་པ་ཅིག་རེད། ཅི་རེད་ཟེར་ན་འཁོར་ལོ་གི་ནང་ལ་གཟུངས་སྔགས་ཡོད་པ་མ་ཚད། ཅི་རེད་ཟེར་ན་འཁོར་ལོ་གི་ཡུ་བ་འདྲ་བོ་འདི་དང་ཤེས་རབ་ཀྱི་རལ་གྲི་ལྟ་བུ་མཚོན་པ་དང་གཅིག་འདི་གི་འཁོར་ལོ་དེ་ནི་སྤྱན་རས་གཟིགས་ཀྱི་སྙིང་རྗེ་གི་འཁོར་ལོ་ལྟ་བུ་དང་གཅིག་འདི་གི་འཁོར་འདི་དེ་ཕྱག་ན་རྡོ་རྗེ་གི་མཐུ་སྟོབས་ཀྱི་མཚོན་བྱེད་ཡིན་པ་ཚོ། ང་ཚོ་ལྕགས་འདྲ་བོ་དེ་མང་ཤོས་དེ་ལྕགས་འདྲ་བོ་བཟོ་གི་རེད། ལྕགས་ནག་འདྲ་བོ་དེ་འདྲའི་གི་རིགས། ཤུགས་ཆེན་པོ་དེ་འདྲ། ལྗིད་མོ་དེ་འདྲ་བཟོ་གི་རེད་བ། འོ་ད་དེ་འདྲ་རེད། འདི་གའི་མི་ཤི་སྟངས་དེ་ད་འདི་གི་རིགས་ལ་ནོར་བུ་ལྟ་བུ། པདྨ་ལྟ་བུ་རིགས་མང་པོ་ཡོད་པ་རེད། འཁོར་འདི་དེ་ལ་ད་ཁོང་ཕུན་སུམ་ཚོགས་པའི་རིགས་ཡིན་ན། མདོར་ན་ང་ཚོ་མཚོན་བྱེད་ཀྱི་ཐོག་ནས་ད་འདི་ལྟ་བུ་ཅིག་གི་རིགས་གསུམ་མགོན་པོ་གི་མཚོན་བྱེད་རེད། དེ་ཡིན་ཙང་ན་ང་ཚོས་འཁོར་ལོ་དེ་རང་ནས་བསྡུ་བ་དང་། འཁོར་ལོ་ལག་ནས་འཛིན་པ་དང་། འཁོར་ལོ་རྒྱབ་ནས་འཁྱེར་བ། ཨ་ནི་འཁོར་ལོ་དེ་སོ་སོ་གི་ལུས་དང་ཁ་མ་བྲལ་བ་བྱས་ན་ནི་རིགས་གསུམ་མགོན་པོ་སོ་སོ་ལ་ཁ་མ་བྲལ་བ་ཡིན། དེ་ཡིན་ཙང་ན་ང་ཚོའི་ནང་ལ་དེ་འཁོར་ལོ་དེ་ཚོ་ཡར་ནམ་རྒྱུན་འཁོར་ལོ་ལ་ཁྲུས་བཟོ་ཡ་འདྲ་པོ་དང་གཅིག་ཨ་ནི་འཁོར་ལོ་ལ་བསང་བདུག་ཡ་འདྲ་པོ། ཨ་ནི་འཁོར་ལོ་དེ་ཡར་མཐོ་ས་ལ་བཞག་ཡ་འདྲ་པོ་དེ་འདྲ་བྱེད་དགོས་རེད་ཟེར། སོ་སོ་སྐོར་ར་འདྲ་པོ་འགྲོ་སོང་ན་འཁོར་ལོ་དེ་ཁ་རོག་གདན་ལྟ་བུ་དང་ས་མགོ་ཐོག་ལ་འཕེན་མ་ཉན་པ། འཁོར་ལོ་དེ་ཡར་མཐོ་ས་འདྲ་པོ་ཅིག་བཞག་དགོས་རེད། དེ་ཅི་རེད་ཟེར་ན་ནི་རིགས་གསུམ་མགོན་པོ་དེ་འདིའི་ནང་ལ་བཞུགས་བསྡད་པ་ཡིན་ཙང་ན། དེ་ནས་ང་ཚོ་འདི་ལ་གུས་ཞབས་འདྲ་པོ་བྱེད་དགོས་རེད། དེ་སོ་སོ་གུས་ཞབས་བྱས་སོང་ན་རིགས་གསུམ་མགོན་པོ་གི་བྱིན་རླབས་འདྲ་པོ་ཞུས་བྱས་ནས། དེ་ནས་ང་ཚོས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ་ཅིག་གི་རེ་བ་འདྲ་པོ་དང་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ཟེར་ཡ་འདྲ་པོ་དེ་རེད། དེ་ཡིན་ཙང་ན་ངས་དེ་རིང་ལེ་ཚན་འདི་བརྒྱུད་བྱས་ནས་གྲོགས་པོ་རྣམས་ལ་ང་ཚོའི་འཁོར་ལོ་གི་འདི་གི་གྲུབ་ཆ་གི་ཐོག་ནས་མཚོན་བྱེད་དེ་སྐོར་ལ་མར་ངོ་སྤྲོད་བསྡུས་བསྡུས་ཞུས་པ་ཡིན། དེ་ནས་ཡང་འཁོར་ལོ་ལས་སྤྲོས་པའི་གཏམ་ད་རུང་མང་པོ་བཤད་ཡ་ཡོད་པ་རེད། དེ་ཚོ་ཡང་རིམ་པ་རིམ་པ་ལེ་ཚན་དབྱེ་བ་ཕྱེ་ནས་བཤད་གི་ཡིན། དེ་ཡིན་ཙང་ན་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།